ཡང་ཁ་ན་ཌ་གི་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱི་འོས་འདེམས་ལས་འགུལ་ཞིག་ཉེ་ཆར་སྤེལ་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་ཨོ་རྒྱན་ནོར་བུ་ལགས་ནས་སྐབས་དེ་དུས་སྐུ་པར་བསྒྲོན་ཏེ་གནས་ཚུལ་ཕྱོགས་སྒྲིག་ཞིག་གནང་ཡོད། དེ་ཞིག་གཟིགས་རོགས་གནང་། ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་འོས་བསྡུ་གནང་བའི་སྐབས། མི་གྲངས་200་ཙམ་ཞིག་ཕེབས་ཡོད་པ་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་འོས་བསྡུ་དེ་བཞིན་ལོ་གཉིས་རེའི་ནང་ལ་གནང་གི་ཡོད་པ་རེད། ཚོགས་པ་འདི་བཞིན་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་ནང་ཁྲིམས་མཐུན་གྱི་གཞུང་འབྲེལ་མ་ཡིན་པའི་སྤྱི་ཚོགས་བདེ་དོན་གྱི་ཚོགས་པ་ཞིག་གི་ངོ་བོར་དེབ་སྐྱེལ་གནང་ཡོད་པ་རེད། འོས་བསྡུ་གནང་ཕྱོགས་དེ་ནི་ལས་ཐོག་རྒྱུན་ལས་རྣམས་ནས་མི་བཞི་ཡོད་པའི་འོས་བསྡུའི་ཚོགས་ཆུང་ཞིག་བསྐོ་གཞག་གནང་བའི་ཐོག་ནས། ལོ་འཁོར་གྱི་ཚོགས་འདུ་རྒྱས་འཛོམས་ཐོག་འོས་གཞིའི་མིང་ཐོ་ཞིག་བཏོན་པའི་ཐོག་མི་མང་གིས་བཏོན་པའི་འོས་གཞི་བཅས་གཏན་འཁེལ་གནང་རྗེས་འོས་ཤོག་འཕེན་གྱི་ཡོད་པ་རེད། སྤྱིར་བཏང་བོད་རིགས་སྤྱི་མཐུན་ཚོགས་པ་དེ་བཞིན་ཆབ་སྲིད་ཀྱི་ངོ་བོ་ལྡན་པའི་ཚོགས་པ་ཞིག་མིན་ཡང་། འོས་བསྡུའི་སྐབས་འཁྲུག་ཆ་དོད་པོ་ཞེ་དྲག་ཡོད་པ་དང་། དཔེར་ན་བྱང་ཨ་རིའི་ནང་བོད་རིགས་ས་གནས་གང་སར་མི་མང་འདུ་འཛོམས་གནང་ས་དང་རིག་གཞུང་བསྟི་གནས་ཀྱི་ས་ཁང་ཉོ་སྒྲུབ་གནང་རྒྱུ་དེ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་མངོན་འདོད་ཆེན་པོ་ཞིག་ཆགས་ཡོད་པ་དང་། ཀྲོ་རོན་ཀྲོའི་ནང་ལོ་སྔོན་མ་གངས་ལྗོངས་ཆོས་ལྡན་གླིང་རིག་གཞུང་བསྟི་གནས་ཁང་གི་ས་ཁང་གསར་པ་དེ་གོང་ས་མཆོག་ནས་དབུ་འབྱེད་རབ་གནས་གནང་ཡོད་པ་རེད། ད་ཆ་ལས་དོན་མཇུག་སྐྱོང་གནང་རྒྱུའི་ཆེད་རྒྱུན་ལས་སྐབས་15་པ་དེར་འགན་འཁྲི་ཆེན་པོ་ཞིག་བབས་ཡོད་པ་རེད། འོན་ཀྱང་ལས་ཐོག་གི་རྒྱུན་ལས་རྣམས་ནས་ནེའུ་ཡོག་ས་གནས་བོད་མིའི་ལམ་སྲོལ་ལ་དཔེ་བླངས་ཏེ་ལས་ཐོག་རྒྱུན་ལས་རྣམས་ལོ་གཅིག་མུ་མཐུད་བཞུགས་རྒྱུ་དང་། དེའི་ཐོག་རྒྱུན་ལས་གསར་པ་མི་གྲངས་12་འོས་འདེམས་གནང་རྒྱུའི་ཆེད་ཚོགས་པའི་ཞར་བྱུང་གི་ཁྲིམས་ཡིག་ལ་འགྱུར་བ་བཏང་ཡོད་པ་རེད། གསར་པ་དེ་ཚང་མ་དེབ་ལ་བརྗེ་མ་དགོས་པ་བྱས། ཕྱེད་ཀ་ཅིག་རྙིང་པ་བྱས། ཕྱེད་ཀ་ཅིག་གསར་པ་བྱས། དེ་བྱས་པ་ན་ཁེ་ཕན་ག་འདུག་ཟེར་ན། གཅིག་གི་འཆར་གཞི་ཅིག་ག་ཟེར་སྤྱི་ཚོགས་ཅིག་རེད། སྤྱི་ཚོགས་ཅིག་དུས་སྐབས་ཆུ་འགྲོ་ནས་ཟམ་པ་འདིའི་སྐོར་ལ་འཆར་གཞི་ཅིག་འོན་ཀྱང་དེའི་སྐོར་མི་མང་ནས་དྲི་བ་དྲིས་ལན་གནང་སྐབས་བསམ་འཆར་བཏོན་མཁན་ཡང་བྱུང་ཡོད་རེད། ཚོགས་པ་ནས་དང་པོ་སྒྲིག་གཞི་བཟོ་སྟངས་ལ། ཚོགས་པ་ཚུགས་ཀྱི་ཡིན་ཟེར་སྟངས་ལ་སྒྲིག་གཞི་བཟོ་ནས་དེ་བའི་ལོ་དེ་ཡང་གཞུང་ལ་ཡང་ཕུལ་ནས་དེ་གཞུང་གི་དེ་ལ་མ་ག་ཚོད་ཀྱི་ཞུ་སྐྱེལ་བཏང་ནས་དེ་གལ་སྲིད་ཀྱི་གཞུང་ནས་པར་དུ་ཐག་གཅོད་སོང་ཡིན་ན་དེ་ལོ་དེ་འགྲོ་གི་ཡོད་རེད་བ། དེ་གཞུང་བདེ་སྐྱིད་མེད་པའི་ཐོག་ནས་ང་རང་སོང་དེ་ག་ཞུས་པ་ན་དེ་སྒྲིག་གཞི་འགྲོ་གི་མ་རེད་ད། འོས་བསྡུ་ཚོགས་ཆུང་ནས་རྒྱུན་ལས་རྙིང་པ་རྣམས་མུ་མཐུད་བཞུགས་ན་མོས་མཐུན་ཡོད་མེད་སྐོར་ལ་ཕྱག་བརྐྱངས་བཅུག་སྐབས་མི་མང་མང་ཆེ་བས་རྒྱབ་སྐྱོར་གནང་ཡོད་རེད། མཐའ་མ་དེར་ད་ཆ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་སྤར་ཆ་གནང་སྟེ་མི་གྲངས་21་འོས་འདེམས་གནང་ཡོད་པ་རེད། ཀྲོ་རོན་ཀྲོ་ནས་ཨ་རི་རླུང་འཕྲིན་གྱི་གསར་འགྱུར་མཁོ་འདོན་པ་ཨུ་རྒྱན་ནོར་བུ། ས་གནས་བོད་མིའི་སྤྱི་མཐུན་ཚོགས་པ་ཟེར་བ་དེ་ནི་བོད་མི་བཙན་བྱོལ་བ་ཡོད་སའི་ས་ཁུལ་ཁག་ཚང་མའི་ནང་དུ་ཡོད་པའི་དང་བླངས་ཀྱི་སྒྲིག་འཛུགས་ཤིག་ཡིན་པ་དང་། ཚོགས་པ་དེས་བོད་མི་ཡོད་སའི་ས་ཁུལ་ཁག་ནང་གི་སྤྱི་ཚོགས་ཀྱི་གནད་དོན་ཁག་གི་ཐོག་ལ་ལས་དོན་མཉམ་འབྲེལ་གྱི་ཐོག་ནས་གནང་གི་ཡོད་པ་དང་། ཚོགས་པ་དེའི་དབུ་ཁྲིད་གནང་མཁན་ས་གནས་དབུས་རྒྱུན་ལས་ཁག་ཚོ་ཡང་དམངས་གཙོའི་ལམ་སྲོལ་གྱི་ཐོག་ནས་འོས་འདེམས་བྱེད་ཀྱི་ཡོད་པ་རེད།